བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་10པའི་ཚེས་པ་27དང་ཕྱི་ལོ་2014ལོའི་ཟླ་བ་12པའི་ཚེས་18གཟའ་ཕུར་བུ་རེད། ཉེ་ལམ་བོད་ནང་སླར་ཡང་བོད་མི་ཞིག་གིས་རྒྱ་ནག་གཞུང་གི་སྲིད་བྱུས་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་ཕྱིན་པར་བཞུགས་སྒར་དུ་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ལྔ་མཆོད་ཀྱི་སྨོན་ལམ་ནང་དབུ་བཞུགས་དང་། ཨུ་རུ་སུའི་དད་ལྡན་ཆོས་ཞུ་བ་ཚོར་སྤྱོད་འཇུག་ཆེན་མོའི་གསུང་ཆོས་སྩལ་བཞིན་པ་རེད། རྒྱ་ནག་གཞུང་གིས་དབུ་ཡག་སྤྲུལ་སྐུ་བློ་བཟང་བསྟན་འཛིན་ལགས་སུ་ལོ་ངོ་10འི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཐའི་ལེན་ནང་གཞུང་འབྲེལ་ཕྱོགས་ཕེབས་ཐེངས་དང་པོ་དེ་གནང་འདུག་ཨ་རིའི་རྒྱལ་ཡོངས་གྲོས་ཚོགས་ནས་རྒྱ་གར་དང་བལ་ཡུལ་ནང་གི་བོད་མི་ཚོའི་ཆེད་དུ་ལས་འཆར་གསར་པ་ཞིག་གི་ཐོག་རོགས་དངུལ་ཨ་སྒོར་ས་ཡ་3བཀའ་འཁྲོལ་གནང་འདུག་རྒྱ་གར་ལྷོ་ཕྱོགས་སྨད་རྒྱུད་གྲྭ་ཚང་དུ་ཟླ་བ་6རིང་འཚོགས་པའི་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་མཇུག་སྒྲིལ་གནང་འདུག་གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཕྱི་ཚེས་16ཉིན་བོད་མདོ་སྨད་ཀན་ལྷོ་ཁུལ་བླ་བྲང་བསང་ཆུ་རྫོང་ཨ་མཆོག་ཁུལ་དུ་བོད་བསྟན་སྲིད་ཆེད་རྒྱ་ནག་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་བཏང་རྗེས་འདས་གྲོངས་སུ་ཕྱིན་པའི་དམ་པ་སངས་རྒྱས་མཁར་ལགས་ཀྱིས་གཙོས་ད་བར་བོད་མིའི་རང་ལུས་མེར་སྲེག་གནང་མཁན་སྤྱི་དང་། བཙོན་འཇུག་མནར་གཅོད་ཚད་མེད་མྱངས་དང་མྱོང་བཞིན་པ་ཡོངས་ལ་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་ཞུ་ཆེད། ད་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་གོ་སྒྲིག་གནང་ཡོད་པ་རེད། མཆོད་འབུལ་སྨོན་ལམ་དུ་མང་གཙོ་ཀ་བ་3གྱི་མཛད་གཙོ་རྣམ་པ་དང་སྲི་ཞུ་བ། དེ་བཞིན་བཞུགས་སྒར་ཁུལ་གྱི་སེར་སྐྱ་མང་ཚོགས་ཕེབས་ཡོད་པ་རེད། ཕྱི་ལོ་2009ལོ་ནས་བཟུང་ད་བར་ཁྱོན་བོད་མི་སྐྱ་སེར་ཕོ་མོ་133གྱིས་བོད་ནང་རང་དབང་དགོས་པ་དང་༸གོང་ས་མཆོག་བོད་ནང་གདན་ཞུ་དགོས་པའི་འབོད་ཚིག་སྒྲོག་བཞིན་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་ཡོད་པ་རེད། རྒྱལ་ས་ལྡི་ལིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་གསུང་ཆོས་སྩལ་བཞིན་པ་རེད། ད་ལན་གྱི་གསུང་ཆོས་འདི་ཨུ་རུ་སུའི་དད་ལྡན་ཆོས་ཞུ་བ་ཚོས་གསོལ་འདེབས་ཞུས་པ་ཞིག་རེད་འདུག་ཁ་སང་གསུང་ཆོས་དབུ་འཛུགས་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་ནང་ཞི་བདེ་ཡོང་ཐབས་སུ་འགྲོ་བ་མི་ཚང་མས་འགན་འཁུར་དགོས་པའི་སྐོར་ལ་བཀའ་སློབ་འདི་ལྟར་ཕེབས་ཡོད་པ་རེད། ཁ་སང་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70འི་བདེ་སྡུག་འདི་ང་ཚོ་དུང་ཕྱུར་70མི་ཚང་མ་ལ་ཡང་འགན་ཡོད་རེད་བ། དུང་ཕྱུར་70དེ་བདེ་སྐྱིད་བྱུང་ན་ང་ཚོ་མི་ཚང་མ་ལ་བདེ་སྐྱིད་ཡོང་གི་རེད་བ། དུང་ཕྱུར་70དེ་བསམ་བློ་གང་མ་བཏང་བ་བྱས་ང་རང་གཅིག་པོ་གཅིག་སྐྱིད་པ་བདེ་ཞིང་སྐྱིད་པ་ལབ་པ་ཡིན་ན། དེ་ཡོང་ཡ། སོ་སོ་མི་གཅིག་གི་མི་ཚེའི་མདུན་ལམ་འདི་དུང་ཕྱུར་70འི་མི་དང་འབྲེལ་བ་འདུག་ག་དུང་ཕྱུར་70དེ་བདེ་སྐྱིད་བྱུང་ན་འཛམ་བུ་གླིང་བདེ་སྐྱིད་ཡོང་གི་རེད། འཛམ་བུ་གླིང་བདེ་སྐྱིད་བྱུང་ན་རང་རང་སྒེར་སྒེར་སོ་སོར་བདེ་སྐྱིད་ཡོང་གི་རེད་བ། འཛམ་བུ་གླིང་འཁྲུག་བསྡད་པ་དེ་འདྲ་ཞིག་གི་ངང་ལ་སོ་སོ་གཅིག་པོ་གཅིག་བདེ་སྐྱིད་ག་འདྲ་ཡོང་གི་རེད། རེད་བ། ཡང་ན་ཁབ་རུ་རྒྱུ་ཅིག་ལྐུགས་པ་བཟོས་ད་ཨེ་ནི་ཁ་སྐད་བསམ་བློ་མ་འཁོར་ཅིག་བཟོས་བཞག་ན་ཨེ་ནི་ཕལ་ཆེར་བདེ་སྐྱིད་ཡོང་མདོག་ཁ་པོ་རེད། ཨེ་འདིའི་ཆབ་སྲིད་མི་འདུག་ག་བྱས་ཙང་ད་ལྐུགས་པ་ཡི་བཟོ་མི་དགོས་བྱས། ད་ང་རང་ཚོ་ནང་བཞིན་ད་ཡོད་བསྡད་པ་ནང་བཞིན་གྱི་པའི་ཨིན་ཊེ་ལི་ཇེན་སི། ང་ཚོ་ཧིའུ་མན་ཨིན་ཊེ་ལི་ཇེན་སི་དེ་ཡོད་པ་བྱས། དེ་ཡོད་པའི་ཐོག་ནས་ཞི་བདེ་ཡོད་པ་ཅིག་དང་སྐྱིད་པོ་ཡོད་པ་ཞིག་བཟོ་གི་ཡིན་ན་ཨ་དེ་ཡག་པོ་རེད། ཞེས་ང་ཚོ་ནམ་རྒྱུན་མང་པོ་ཅིག་མ་སྐྱིད་པོ་བྱས་ཡོད་དུས་ཙང་ནས་ཨེ་ནི་ཆང་འཐུང་ཨ་རག་འཐུང་བྱས་ཏེ་མིའི་ཀླད་པ་གྲུང་པོ་ཡོད་བསྡད་པ་དེ་ཏོག་ཙམ་ཕར་ག་ཚོད་རེད་ཉོབ་རུ་བཅུག་དགོས་རེད་པ་ད་རེད་པ། དེ་ད་ནོར་འཁྲུལ་རེད་པ། ཀླད་པ་དཔེ་གྲུང་པོ་འདུག་བསྡད་ནས་གྲུང་པོ་བསྡད་པའི་ཐོག་ནས་ཀླད་པ་གྲུང་པོ་འདི་གྲུང་པོ་འདི་བེད་སྤྱོད་བྱས་ནས་ཨ་ནི་སེམས་ལ་རྙོག་དྲ་ཡོང་མཁན་དེ་ཉུང་རུ་བཏང་། སེམས་ལ་རྙོག་དྲ་བཟོ་མཁན་དེ་ཉུང་རུ་བཏང་། སེམས་ལ་ཡ་བདེ་སྐྱིད་སྤྲོད་མཁན་སྙིང་སྟོབས་སྤྲོད་མཁན་དེ་ཤུགས་ཆེ་རུ་བཏང་ནས་བྱེད་ཀྱི་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་མིའི་རྣམ་དཔྱོད་ཀྱི་གོ་ཆོད་པ་རེད་བ། ས་ད་དེ་འདྲའི་ཅིག་གིས་ད་མིའི་རྣམ་དཔྱོད་ཀྱི་མི་ལ་སྡུག་བསྔལ་བཟོ་མཁན་དེ་དེ་རྣམ་དཔྱོད་ཀྱི་ཐོག་ནས་ཉུང་རུ་བཏང་ཅིག་ད་མིའི་བདེ་སྐྱིད་ཡོང་ཡག་གི་རྩ་བ་དེ་དེ་རྣམ་དཔྱོད་ཀྱི་ཐོག་ནས་ཡར་རྒྱས་གཏོང་ཡག་ཅིག་བྱེད་ཀྱི་ཡིན་ན། འོ་ད་དེ་ད་དངོས་གནས་དྲང་གནས་ཀྱི་ཅིག་འཛམ་བུ་གླིང་བདེ་སྐྱིད་ལྡན་པ་ཞིག་བཟོ་དགོས་བྱུང་ན་ང་ཚོ་འཛམ་བུ་གླིང་ཞི་བདེ་ཞི་བདེ་ཞེས་ཚང་མས་ཟེར་བསྡད་ཀྱི་ཡོད་རེད། ད་ནས་རང་ཁ་སང་ཉི་མ་གསུམ་ཅིག་ང་ཚོ་རོམ་ལ་ཡ་དེ་གོར་བ་ཅོབ་གང་འདྲ་ཅིག་ཚོགས་པ་ཞིག་འདུག་ག་འོ་དེའི་ཐོག་ནས་རྐང་ཁུར་བླངས་བྱས་འོ་ད་ཞི་བདེ་གཟེངས་རྟགས་བཞེས་མཁན་གྱི་ཚོགས་འདུ་དུས་དུས་ལ་ཚོགས་ཀྱི་ཡོད་རེད། ཧ་ལམ་ལོ་ལྟར་ཞིག་ཚོགས་ཀྱི་ཡོད་རེད། ང་དེ་ཚང་མང་པོ་ད་སླེབས་མྱོང་། ས་ད་ནི་རོམ་ལ་ཡ་ཕ་གིར་ཚུགས་བྱས། ད་གོར་བ་ཅོབ་ད་ཕེབས་ཐུབ་མི་འདུག་ད་ཁོང་ཏོག་ཙམ་མ་བསྡད་སྙུང་བྱས། དེ་ནས་ཁོང་ཚོ་ཞི་བདེ་གཟེངས་རྟགས་བཞེས་མཁན་ཁོང་ཚོ་ཁ་ཤས་ད་དགུང་ལོའི་བགྲེས་པོ་བྱས། སྐུ་གཟུགས་མ་བདེ་བྱས་བྱས་ད་ཕེབས་ཐུབ་མི་འདུག་གཞན་ཐ་མ་བྱས་ན་ཕེབས་ཡག་རེད་ཤག་འོ་ད་དེ་ང་ཚོ་ཞི་བདེའི་སྐོར་བཤད་ཀྱི་ཡོད་རེད། འོ་ད་ཕ་གིར་ལ་ང་ཚོ་ཐུགས་བཀའ་མོལ་བྱུང་། ད་ག་ད་ཞི་བདེ་ཟེར་ཡག་དེ་གཙོ་བོ་ད་སེམས་ལ་ཐུག་བསྡད་དུས་ཙ་ནས་ད་དེ་ཞི་བདེ་ཟེར་ཡག་དེ་ནང་བསམ་བློ་ཞི་བདེའི་ཐོག་ནས་ཞི་བདེ་སྒྲུབ་དགོས་རེད་མ་གཏོགས་སེམས་ཀྱི་ནང་ལ་དངངས་སྐྲག་དང་ཁོང་ཁྲོས་ཁེངས་བསྡད་པ་ཞིག་ཐོག་ལ་ཞི་བདེ་ཡོང་ས་དེ་ཞེ་དྲག་ཁག་པོ་རེད། དེ་བཞིན་དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་གོང་འཕེལ་གཏོང་ཕྱོགས་སྐོར་ལ་སློབ་གསོ་སྤྲད་ཐུབ་ན་དགེ་མཚན་ཆེན་པོ་ཡོད་པའི་སྐོར་ལ་ཕེབས་ཡོད་པ་རེད། ཡང་ཆོས་ལུགས་ཁག་མཐུན་སྒྲིལ་ཡོང་ཆེད་དུ་ལྗགས་རྩོམ་མཛད་པའི་དཔེ་དེབ་ཨུ་རུ་སུའི་སྐད་ཐོག་ཡིག་སྒྱུར་ཞུས་པ་ཞིག་མགོན་པོ་མཆོག་གིས་དབུ་འབྱེད་མཛད་ཡོད་འདུག། ཕྱི་ཚེས་19ཉིན་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་རྒྱུ་རེད་འདུག། ཟླ་བ་འདིའི་ཚེས་ཤར་དུ་བོད་ཆབ་མདོ་ས་ཁུལ་ཚ་བ་མཛོ་སྒང་དགོན་པའི་ལོ་ན་60ཙམ་ཡིན་པ་དབུ་ཡག་སྤྲུལ་སྐུའམ་བློ་བཟང་བསྟན་འཛིན་ལགས་སུ་ཆབ་མདོ་ས་ཁུལ་ཚ་བ་མཛོ་སྒང་མི་དམངས་ཁྲིམས་ཁང་ཟེར་བས་མི་མང་ལ་དོལ་རྒྱལ་བསྟེན་རྒྱུ་མེད་པའི་ངན་སྐུལ་བྱས་པའི་ཉེས་མིང་འོག་མི་ལོ་10འི་བཙོན་འཇུག་གི་ཁྲིམས་ཐག་བཅད་འདུག། དབུ་ཡག་སྤྲུལ་སྐུ་བློ་བཟང་བསྟན་འཛིན་ལགས་ནི་ཆུང་དུས་ནས་གཞུང་གི་ཕྱག་ལས་གནང་སྟེ་སྟོད་མངའ་རིས་ཕྱོགས་སུ་ཡུལ་སྐོར་སྤྲོ་འཆམ་པའི་སྣེ་ཤན་པ་དང་ཁ་ལོ་བའི་ཕྱག་ལས་གནང་བ་དང་། ལོ་ཤས་རྗེས་བགྲེས་ཡོལ་དུ་བཞུགས་ཏེ་ལྷ་སར་གནས་སྡོད་ཀྱིས་མཛོ་སྒང་དགོན་དུ་ཕེབས་ནས་དགོན་གྲོང་གཉིས་ཀྱི་སེར་སྐྱ་མི་མང་རྣམས་ལ་༸གོང་ས་མཆོག་གི་བཀའ་དགོངས་ལྟར་དོལ་རྒྱལ་བསྟེན་གསོལ་བྱས་པ་ཡིན་ན་བོད་ཀྱི་རྩ་དོན་ལ་འཕྲལ་ཕུགས་རྒྱང་གསུམ་གྱི་གནོད་ཀྱི་ཡོད་པ་མ་ཟད། ༸གོང་ས་མཆོག་གི་སྐུ་ཚེ་ལ་གནོད་ཀྱི་ཡོད་སྐོར་ལམ་སྟོན་གནང་བ་དང་། ལྷག་པར་བོད་མི་རིགས་ཀྱི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་ལ་སོགས་པ་མ་བརླག་པ་བྱེད་དགོས་པའི་ལམ་སྟོན་གསུང་བཤད་གནང་གི་ཡོད་པར་བརྟེན། སེར་སྐྱ་མི་མང་རྣམས་ནས་དད་གུས་ཆེན་པོ་ཞུ་གི་ཡོད་འདུག། བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་རྒྱ་རི་བུ་ཕྲུག་ལགས་དང་ཀརྨ་ཡེ་ཤེས་ལགས། རྨོག་རུ་བསྟན་པ་ལགས་བཅས་ལས་གྲུབ་པའི་སྤྱི་ལྷན་ཚོགས་ཆུང་ནས་ཐའེ་ཝན་ནང་གི་ལས་རིམ་གྲུབ་ནས་གཟའ་ཟླ་བ་ནས་ཐའི་ལེན་ནང་བོད་དོན་ཞུ་སྐུལ་གནང་འདུག། ཉི་མ་གཉིས་ཀྱི་རིང་ཐའི་ལེན་གྱི་རྒྱལ་ས་བེང་ཀོག་ཏུ་ལོ་མང་པོ་ནས་བོད་པའི་གྲོགས་པོ་ཞིག་ཡིན་པ་སྐུ་ཞབས་ཨར་ཇན་སུ་ལག་ཤིར་ཝཱས་ལགས་དང་མཇལ་འཕྲད་ཀྱིས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ངོ་སྤྲོད་གནང་སྟེ། བོད་དོན་མུ་མཐུད་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག། ཁོང་ནི་དེ་ཁུལ་སྙན་གྲགས་ཆེ་བའི་སྤྱི་ཚོགས་ཞབས་ཞུ་བ་དང་རྩོམ་པ་པོ། མང་གཙོའི་ལས་འགུལ་བ་ཞིག་ཡིན་པ་རེད། དེ་བཞིན་སྤྱི་ཚོགས་ཞབས་ཞུ་བ་གཞན་དགེ་སློང་ཝན་མེག་ཏྲོ་པོབ་ལགས་དང་། ཡང་ཁུལ་དེར་རྟེན་གཞི་བྱས་པའི་ནང་ཆོས་གཙོ་གྱུར་སྲོལ་རྒྱུན་སློབ་སྦྱོང་ཐོག་དམིགས་བསལ་འགན་འཁུར་བཞེས་མཁན་དགེ་སློང་ཧྥ་ར་སང་ཀོམ་ལགས་སོ་སོར་མཇལ་འཕྲད་ཡང་ཞུས་གནང་སྟེ། དབུ་མའི་ལམ་གྱི་སྲིད་བྱུས་སྐོར་དང་༸གོང་ས་མཆོག་གི་དགོངས་གཞི། རང་ལུས་མེར་སྲེག་སོགས་བོད་ནང་གི་གནས་སྟངས་བཅས་ངོ་སྤྲོད་གནང་ཞིང་། ཐའི་ལེན་ནང་པའི་རྒྱལ་ཁབ་ཞིག་ཡིན་དུས་བོད་ཀྱི་གནད་དོན་ཐོག་ལ་ཡང་དམིགས་བསལ་འགན་འཁུར་བཞེས་གནང་ཡོང་བའི་འབོད་སྐུལ་ཞུས་གནང་འདུག། ཕྱོགས་མཚུངས་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་ཁུལ་དེར་གནས་སྡོད་རྒྱ་རིགས་སྐུ་ཞབས་ཅེང་ཝེ་མིན་ལགས་གཉིས་ཀྱི་གཙོ་སྐྱོང་འོག་དེ་ཁུལ་གནས་སྡོད་རྒྱ་མི་རིགས་དང་ལྷན་བོད་དོན་བགྲོ་གླེང་ཡང་གནང་འདུག། ཨ་རིའི་རྒྱལ་ཡོངས་གྲོས་ཚོགས་ནས་རྒྱ་གར་དང་བལ་ཡུལ་ནང་གི་བོད་མི་ཚོའི་ཆེད་དུ་ལས་འཆར་གསར་པ་ཞིག་གི་ཐོག་རོགས་དངུལ་ཨ་སྒོར་ས་ཡ་3བཀའ་འཁྲོལ་གནང་འདུག། རོགས་དངུལ་དེ་དག་བོད་མིའི་རིག་གཞུང་སྲུང་སྐྱོབ་དང་རྒྱ་བལ་གཉིས་ཀྱི་ནང་གནས་པའི་བོད་མི་ཚོའི་གནས་བབ་བསྐྱར་གསོ་དང་ཕྲུ་གུ་ཚོའི་ཤེས་ཡོན་ཡར་རྒྱས་ཐོག་བོད་མིའི་མ་འོངས་འགོ་ཁྲིད་གསོ་སྐྱོང་བཅས་ཆེད་དུ་རོགས་དངུལ་ཨ་སྒོར་ས་ཡ་3བཀའ་འཁྲོལ་གནང་བ་ཞིག་རེད་འདུག། རོགས་རམ་ལས་རིམ་གསར་པ་འདིས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ལས་དོན་ཁག་ལ་རྒྱབ་སྐྱོར་མཚོན་གྱི་ཡོད་པ་དང་། སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཨ་རིའི་གཞུང་དང་གྲོས་ཚོགས་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་གནང་འདུག། སྲིད་སྐྱོང་མཆོག་གིས་ཕྱི་ལོ་2011ལོར་བོད་མིའི་སྒྲིག་འཛུགས་ཀྱི་ཐུགས་འགན་བཞེས་པ་ནས་བཟུང་ད་བར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ཐེངས་ལྔ་ཕེབས་ཡོད་པ་དང་། སྲིད་སྐྱོང་མཆོག་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་གཉིས་ནས་ཨ་རིའི་གཞུང་འབྲེལ་མི་སྣ་དང་གྲོས་ཚོགས་འཐུས་མི་གཞན་ཡང་གནད་ཡོད་མི་སྣ་ཁག་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་རིམ་པ་གནང་ཡོད་པ་རེད། ཉེ་སྔོན་ཨ་རིའི་གཞུང་ནས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་དང་འཕྲོད་བསྟེན། དྲ་རྒྱའི་ཉེན་སྲུང་ཆེད་ཀམ་པུ་ཊར་སྡེ་ཚན་བཅས་ལ་རོགས་རམ་གནང་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་ཨ་རིའི་སྐུ་ཚབ་དོན་ཁང་ནས་རོགས་དངུལ་ལས་དོན་ཁག་ལ་མཇུག་སྐྱོང་གནང་རྒྱུ་རེད་འདུག། རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་རྟེན་གཞི་བྱས་པའི་དཔལ་ལྡན་སྨད་རྒྱུད་གྲྭ་ཚང་དུ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་དེ་ཁ་སང་ཕྱི་ཚེས་17ཉིན་མཇུག་སྒྲིལ་འདུག། ཟབ་ཁྲིད་དེ་བཞིན་ཟླ་བ་6རིང་གནང་གི་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་གཉིས་ཐུན་མོང་ནས་གོ་སྒྲིག་གནང་བ་ཞིག་རེད། འདི་ལོ་ཐེངས་དང་པོ་འཚོགས་པའི་ཟབ་ཁྲིད་འདི་ཆོས་རིག་ལས་ཁུངས་ཀྱིས་ཕྱི་ལོ་2014ལོར་ལག་བསྟར་གནང་རྒྱུའི་ལས་འཆར་གལ་ཆེ་ཁོངས་ནས་གཅིག་ཡིན་པ་དང་། གཙོ་བོ་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཕེལ་དང་། ཡང་སྒོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞེད་དགོངས་ལྟར། བོད་རིགས་ན་གཞོན་ཚོས་དཔལ་ནཱ་ལེནྡྲའི་ཞལ་རྒྱུན་ནང་དོན་རིག་པའི་གཞུང་ཆེན་ཁག་ལ་དོན་གཉེར་སློབ་སྦྱོང་ཐུབ་པ་བྱ་རྒྱུར་དམིགས་པ་ཞིག་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཟུང་དྲུང་ཐུབ་བསྟན་ཚེ་རིང་ལགས་ཀྱིས་ཟབ་ཁྲིད་ཀྱི་བསླབ་གཞི་གང་ཡིན་དང་། མཉམ་ཞུགས་གནང་མཁན་མི་གྲངས་20ཡོད་པ་ཚོའི་ཤེས་ཡོན་གྱི་རྒྱབ་ལྗོངས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་དོན། ངས་འདིར་ད་ལྟ་སློབ་ཚན་འདི་ལ་རྩ་བའི་སློབ་ཚན་གཉིས་ཡོད་རེད། ཁག་གཉིས། སྐད་ཡིག་དང་ནང་དོན་རིག་པའི་ཐད་ཁག་གཉིས་བྱས། དེ་གཉིས་ཀ་ལ་ང་ཚོས་སློབ་དེབ་རེ་རེ་བཟོས་ཡོད་རེད། དམིགས་སུ་བཀར་ནས་སློབ་དེབ་རེ་རེ་བཟོས། ད་ལྟ་སྐད་ཡིག་འདི་ནང་ལོགས་ལ་སུམ་ཅུ་པ་གི་གཙོ་བོ་སྙིང་དོན་སྙིང་པོ་བསྡུས་བཞག་རྒྱུ་ལེགས་བཤད་ལྗོན་དབང་བྱས། རྟགས་འཇུག་གི་སྙིང་པོ་བསྡུས་བཞག་རྒྱུ་དཀའ་གནད་གསལ་བའི་མེ་ལོང་བྱས། ཨ་ནི་དེ་ནས་སྙན་ངག་གི་ལེའུ་གཉིས་པའི་དཔེ་རྒྱན་དང་གཟུགས་རྒྱན་ཡོད་བསྡད་པ་བྱས། ཨ་ནི་ཡི་གུ་རྣམ་གཞག་དེ་ཡོད་བསྡད་པ་བྱས། ཨ་ནི་རྩོམ་སྒྲིག་གི་ཚུལ་ཡོད་པ་ཡོད་རེད། འདི་ཆ་དེ་འདྲ་རེད། ཨ་ནི་འདི་ཆ་ལ་དག་ཡིག་གཉིས་ཡོད་རེད། བཞི་པ་དག་ཡིག་དང་ས་སྒྲའི་རྣམ་དབྱེ་བྱས། འདི་གཉིས་བྱས། དེ་ནང་དོན་རིག་པའི་ཆ་དེ་ལ་གཙོ་བོ་ང་ཚོ་གི་གཞུང་ཆེན་ནང་ནས་ད་ཟུར་པ་ཕུད་པའི་གཞུང་ཆེན་གཞན་པ་ཚང་མ་གི་སྙིང་དོན་དེ་ཆ་ཚང་ཚང་དུ་འགྲོ་རེད། བསྡུས་གྲྭ་རྟགས་རིགས་བློ་རིག་ལབ་ཡ། དེ་ནས་གཞུང་ནང་ནས་དབུ་མའི་ནང་ནས་ཡང་དབུ་མ་རྩ་བ་ཤེས་རབ་ཀྱི་ལེའུ་21 24 26་བྱས་32ཀྱི་ནང་དོན་དང་འབྲེལ་བའི་ཡང་དེ་འདྲའི་བདག་མེད། བདེན་བཞི་བདེན་གཉིས། ཨ་ནི་རྟེན་འབྲེལ་སྐོར་དེ་འདྲའི་ཞིག་ཡོད་བྱས། ཨ་ནི་ཚད་མ་ནང་ལ་ད་དེ་བློ་རིག་རྟགས་རིགས་དེ་ཚད་མ་ནང་བསྡུས་འགྲོ་རེད། དེའི་སྔོན་དུ་འགྲོ་ཞིག་བྱས། དེ་འདྲ་བསྡུས་གྲྭ་བློ་རིག་རྟགས་རིགས་སྔོན་འགྲོ་བྱས། ཨ་ནི་དེ་ན་ཚད་མ་ནང་ནས་དེ་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པའི་གི་སྙིང་དོན་ཟིན་པ་ཞིག་སྟོན་པ་ཚད་མར་སྒྲུབ་པ་དང་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་ཟིན་པ། དེ་གཉིས་ཡོད། ཨ་ནི་འདི་མ་ཕར་ཕྱིན་འདི་ནང་ལ་ང་ཚོ་ས་བཅུ་ལམ་ལྔ་ད་དེར་འདི་བཞི་འདི་ཚོ་ད་ལྟ་འདི་འགྲོ་ཐུབ་པ་མ་དེ་ར་བ་ར་བ་ཅེ་ངོ་སྤྲོད་དགེ་རྒན་ཚོ་ངོ་སྤྲོད་གནང་དེ་རེད་གནང་དགོས་རེད། ཨ་ནི་བོད་ཀྱི་སྐོར་དུ་དུས་ཚོད་རེད། འཇིག་རྟེན་ཆགས་དོན་བསྐལ་པ་ཆགས་འཇིག་གི་འཇིག་རྟེན་ཆགས་འཇིག་གི་སྐོར་གྱི་བསྐལ་པ་དེ་བསྐལ་པའི་གི་སྐོར་བྱས་རེད། ཨ་ནི་སྔགས་དེ་ན་ཡང་ས་ལམ་རྣམ་གཞག་ངོ་སྤྲོད་མདོར་བསྟན་བྱས་རེད། ཡང་ཁོང་གིས་ཕྱི་ལོ་2015ལོའི་སྤྱི་ཟླ་7པ་ནས་སླར་ཡང་སློབ་ཕྲུག་རུ་ཁག་གསར་པ་བསྡུ་སྐོང་གིས་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་མུ་མཐུད་གནང་འཆར་ཡོད་པ་གསུང་གི་འདུག་འདི་ནས་ཟབ་ཁྲིད་ནང་ཞུགས་མཁན་སློབ་ཕྲུག་གཉིས་ལ་ཟབ་སྦྱོང་གི་ཕན་ཐོགས་ཇི་བྱུང་སྐོར་ལ་བཅར་འདྲི་བྱས་པར་ཁོང་རྣམ་གཉིས་ནས་ཕན་ཐོགས་ཆེན་པོ་བྱུང་བའི་སྐོར་ལ་འདི་ལྟར་གསུང་གི་འདུག་ད་རྩ་བའི་ང་ཚོ་ད་འདི་འཛིན་གྲྭ་ཟླ་བ་6གི་ད་ཟབ་སྦྱོང་ལབ་ནའི་རེད། ད་འཛིན་གྲྭ་རུ་ཅིག་རེད། ད་འདི་མ་སླེབས་སྔོན་ལ་ད་སོ་སོ་གི་ད་ནང་དོན་རིག་པ་དང་བོད་ཀྱི་སྐད་ཡིག་སྐོར་ལ་དེ་འདྲ་ཞིབ་ཚགས་བྱས་ནས་སློབ་སྦྱོང་བྱེད་མྱོང་ཡོད་མ་རེད། ད་སྤྱིར་བཏང་སློབ་སྐད་ཡིག་ཐོག་ད་སློབ་སྦྱོང་བྱས་ཡོད་རེད། དེ་ཡིན་ནའི་ནང་དོན་རིག་པ་དེ་དམིགས་སུ་བཀར་བྱས་དུས་ཚོད་བཏོན་ནས་སློབ་སྦྱོང་བྱས་ཡོད་མ་རེད། ད་འདི་གི་རྩ་བའི་ཕན་ཡོན་དེ་འདི་རེད། གཙོ་བོ་ང་རང་འདྲ་བོ་ཅིག་ལ་ག་འདྲ་རུ་ཅིག་ཚོར་ཟེར་ན། བསམ་བློ་བཏང་ཕྱོགས་སྐོར་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཁྱད་པར་བཟོ་གི་འདུག་གཅིག་ནི་སོ་སོ་རང་ཅིག་སོ་སོ་ནང་པ་ཡིན། སྔོན་མ་ཆུང་ཆུང་ནས་རང་ནང་པ་ཡིན་ལབ་ཡ་དེ་ནང་པ་གི་སྙིང་དོན་དེ་ཤེས་ཀྱི་ཡོད་མ་རེད་བ། ད་སྔོན་མ་ནས་ཅིག་སོ་སོའི་ཕ་མེས་ཀྱི་བརྒྱུད་ནས་ད་ཅིག་ནང་པ་ཡིན་རུང་ད་ཅིག་ཆོས་པ་ཆོས་ཅིག་མ་ཎི་འདོན་མ་གཏོགས་ཅིག་གི་དེ་གི་གཞུང་དེ་གི་ནང་ལོགས་ལ་འཛུལ་བྱས་སློབ་སྦྱོང་བྱེད་ཀྱི་ཅིག་གོ་སྐབས་འདྲ་བོ་ལབ་ནའི་རེད། སོ་སོ་གི་མ་སྦྱངས་པའི་དབང་གིས་རེད། ཡིན་དུས་ཅིག་དེ་ལ་སླེབས་ནས་དེའི་སྐོར་ལ་སྦྱང་དུས་ཙམ་ནས་དཔེ་ང་ཚོའི་ནང་དོན་རིག་པའི་གཞུང་དེ་དཔེ་གཏིང་ཟབ་པོ་ཡོད་པ། ད་ལྟ་བར་དུ་ག་རེ་བྱས་པ་དེ་དེ་ཙམ་མ་ཡིན་པ། དེ་ནང་ལོགས་ལ་མེད་དེ་ཞིབ་ཚགས་བྱས་ནས་འཛུལ་ན་ཞེ་པོ་ཅིག་ཤེས་ཡ་ཡོད་པ་དང་། འདི་ཡང་དག་པའི་ལམ་ཅིག་ག་ལབ་དགོས་རེད། ལམ་ཁ་འདྲ་བོ་ཅིག་མཐོང་ཡ་དེ་ངས་ང་རང་གི་ཚོར་སོང་དེ་འདྲ་བོ་ཅིག་ད་དེ་ཟླ་བ་6ཆགས་ཚར་བའི་ཟླ་བ་6ནང་ལ་ད་ཚོད་ད་ངས་གོང་དུ་ཞུས་པ་ནང་རོགས་པ་ཞིག་ཞུས་པ་ནང་བཞིན་རེད། ང་ཚོ་གི་ད་སློབ་ཚན་གཞུང་བཀའ་པོད་ལྔའི་ནང་ལོགས་ནས་ད་འདུལ་བ་མ་གཏོགས་གཞན་པ་བཞིའི་ནང་ལ་ང་ཚོ་གི་ཁྲིད་བསྡད་ཀྱི་ཡོད་རེད། ཆ་ཚང་ལ་ཁྲིད་མ་ཐུབ་ནས་ད་ག་ལེ་ག་ལེ་ཁྲིད་ཀྱི་ཡོད་ནང་ལོགས་རེད་བ། དེ་ནས་འདི་སྔོན་མ་སོ་སོ་གི་མ་ཤེས་རྒྱུ་མང་པོ་ཞིག་ད་སོ་སོ་གི་ཤེས་འདི་ད་ཕར་འགྲོ་དུས་སྒང་ཆ་བཞག་ན་མ་འདྲ་འགྲོ་ཞིག་ཆུང་ཆུང་སོ་སོ་གི་སྔོན་མ་དང་མ་འདྲ་སོ་སོ་གསལ་པོ་འདུག་ད་ད་ལྟ་སྐད་ཆ་ག་རེ་བཤད་པ་ཡིན་ནའི་གསུང་ཆོས་ཀྱི་སོ་སོ་གི་སི་ཌི་འདྲ་ཞིག་ཉན་པ་ཡིན་ནའི་ད་འགོ་ཚུགས་སྟངས་འབྱོར་བ། དེ་ཁྱད་པར་ཤུགས་ཆེན་པོ་ཞིག་ཐེབས་སོང་བསམ་གྱི་འདུག་ང་འདི། འདི་མཚམས་ནས་ང་ཚོས་ད་རིང་གི་གསར་འགྱུར་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་། www.voet.asia། དེ་བཞིན་www.xizangtriye.org་བཅས་གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141། རབ་གནས་ཤིང་རྟ་ལོའི་བོད་ཟླ་10པའི་ཚེས་27ནས་བོད་ཟླ་11པའི་ཚེས་3བར་དང་། ཕྱི་ལོ་2014སྤྱི་ཟླ་12པའི་ཚེས་18ནས་ཚེས་24བར་གྱི་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་བོད་ཟླ་10པ་འདིར་གྲང་ངར་ཤས་ཀྱིས་ལྷགས་པ་ངད་གྲང་གྲང་བའི་ངར་སྐོར་གྱི་གཟའ་བཞི་བ་རེས་གཟའ་ཉི་མ་དང་མིག་དམར་སྤེན་པ་གསུམ་དར་བ་ཡིན་པས་རླུང་རྟའི་དར་ལྕོག་བཙུགས་པར་བཟང་། ཡིན་ན་ཡང་ཚེས་ཁོངས་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་གཤེད་གཟའ་སོགས་ལ་ངེས་པར་དུ་ཐུགས་ཞིབ་གནང་གལ་ཆེ། སྤྱི་བཏང་བོད་ཟླ་10པ་འདི་ལ་སྔགས་པ་ཟོར་འཕེན་གྱི་ཟླ་བ་ཞེས་ཟླ་བ་འདིའི་ནང་མདོས་བཏང་བ་དང་གཏོར་རྒྱག་ཟོར་འཕེན་པ་བཅས་དགྲ་སོགས་ཁ་ཕ་རོལ་འགུགས་པའི་ལས་རྣམས་བཟང་བ་ཡིན། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་འདིར་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་བྱང་གི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བྱང་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་བྱང་ཕྱོགས་སུ་བཞག་བཅུག་སྟེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་འདིར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་དུ་ལས་དོན་སྒྲུབ་དགོས་ཚེ། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་སྣང་བརྙན་གང་རུང་བསྟེན་པ་དང་། ཞབས་རིམ་དུ་སྣང་ས་རྣམས་ཀྱིས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་མི་འབྱུང་བར་གསུངས། དེ་བཞིན་བོད་ཟླ་10པའི་ཚེས་29དང་སྤྱི་ཟླ་12པའི་ཚེས་20ཉིན་ས་བདག་དབུལ་བོ་ལག་སྟོང་ཞེས་པས་ཁེལ་བའི་དངུལ་སོགས་རྒྱུ་ནོར་ཕྱིར་གཏོང་བ་ངན་པ་ཡིན་པས་འཛེམ་པ་དགོས་པ་ཡིན། བོད་ཟླ་10པའི་ཚེས་30དང་སྤྱི་ཟླ་12པའི་ཚེས་21སྤྱིའི་གནམ་སྒོ་ཡིན་པ་མ་ཟད་ཉི་ནག་ཀྱང་ཁེལ་བས་ནམ་རྒྱུན་གྱི་ཕྱག་ལས་གནང་བདེ་ཡ་མ་གཏོགས་ལས་དོན་གསར་པའི་རིགས་འགོ་བརྩམས་པར་ངན་པ་ཡིན། དེའི་ཉིན་མར་ངོའི་གསོ་སྦྱོང་འཁེལ་བའི་འདུལ་བ་འཛིན་པ་རྣམས་ཀྱིས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན། གཞན་ཡང་བོད་ཟླ་11པའི་ཚེས་1དང་སྤྱི་ཟླ་12པའི་ཚེས་22དེའི་ཉིན་ས་བདག་དབུལ་བོ་ལག་སྟོང་འཁེལ་གྱི་ཡོད་པས་དངུལ་སྒོར་ཕོན་ཆེན་པོ་སོགས་ནོར་ཕྱིར་གཏོང་བ་ངན་པ་ཡིན། དེའི་ཉིན་སྔ་དྲོའི་ཆུ་ཚོད་5པ་ནས་གཙུག་ལག་འབྱུང་རྩིས་ལུགས་ལོ་གསར་པ་ཤར་བའི་ཆུ་ཚོད་5པའི་རྗེས་ལ་སྐྱེས་པའི་ཕྲུ་གུ་རྣམས་ལོ་རྟགས་ཤིང་ལུག་བརྩི་དགོས་པ་མ་ཟད། ལོ་རྟགས་ལུག་ལོ་བ་རྣམས་ཀྱི་ལོ་སྐག་ཀྱང་དེ་ནས་འགོ་ཟིན་གྱི་ཡོད་པས། སྐག་ཟློག་སོགས་རིམ་གྲོར་བརྩོན་པར་བྱ། དེ་ཡང་བོད་ཟླ་11པའི་ཚེས་1ལ་ལོ་རྟགས་སུ་འཕོ་བའི་རྒྱུ་མཚན་ནི། ཁྱུང་དང་ཕུག་ལུགས་ཀྱི་གཙུག་ལག་འབྱུང་རྩིས་ལུགས་ཀྱི་ལོ་འགོ་འཕྲད་མུས་ཡིན་པས་ལོ་གསར་པ་ཤར་བ་ཡིན། ལོ་རྟགས་ཕུན་ཚོགས་བོད་ཟླ་དང་པོའི་ཚེས་1ནས་འཕོ་བ་འཁྲུ་བ་ཡིན་པས་བོད་ཟླ་11པའི་ཚེས་1ནས་འཕོ་བ་སྟེ། གོང་ས་ཐམས་ཅད་མཁྱེན་པ་རྒྱལ་དབང་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་རྩིས་དཀར་ནག་དྲིས་ལན་ཉིན་བྱེད་དབང་པོའི་སྣང་བ་ལས་འདི་ལྟར་གསུངས་གནང་འདུག། འཁྲུ་བ་དང་བྲལ་ཞིང་བློ་གྲོས་དང་ལྡན་པ་མགུ་བ་སྐྱེད་པའི་གནས་སུ་གྱུར་བ་ནི། ཁྱུང་ནག་གི་དཔྱིད་ཟླ་ར་བ་སྟག་ཡིན་ཏེ། རྒོད་ཉལ་ན་ཟླ་ཞུམ་མེད་ཅེས་གསུངས་པ་ལྟར། དགུན་ཉི་ལྡོག་གི་ཟླ་བར་ལོ་འགོ་འཛིན་རིགས་པས། རིན་ཆེན་སྤུངས་པ་ལས། ཟླ་བ་མ་ནོར་ངེས་པ་ནི། དཔྱིད་ཟླ་ར་བ་རྐང་ཐོག་བདུན་ཞེས་སོགས་དང་། ཟླ་བ་མ་ནོར་ལེགས་པར་བརྩི། དཔྱིད་ཟླ་ར་བ་རྐང་ཐོག་བདུན་ཞེས། ཉི་མའི་གུང་གི་དུས་རང་འགྲིག་ལ་རྐང་ཐོག་བདུན་བྱུང་བ། ཉི་མ་བཞི་ཁྱིམ་དུ་སྤྱོད་པའི་སྐབས་ཡིན་པས། སྒྲུབ་བྱེད་ཤིན་ཏུ་བཟང་ལ། སྣང་ས་ལས། ཐེལ་ཙེ་རྒྱལ་པོ་རླུང་ལ་ཞོན། ཐེལ་ཁྱིམ་རྒྱལ་པོའི་བཙུན་མོ། ཞག་གཉིས་སྟེང་ནས་སྐྱེ་བར་འགྱུར་རོ་ཞེས་ཐེལ་ཙེ་རྒྱལ་པོའི་ལོ་འཕོ་མཚམས་ནས་ཀྱང་གནས་སྤོས་པའི་སྟོན་ནུས་ཤིང་། འབྱུང་བ་ཁོང་ཁྲོ་ལེའུ་10པ་ལས་ལོ་ཟླ་བས་འཕོ། ཟླ་བ་ཚེས་གྲངས་ཀྱིས་འཕོ། ཚེས་གྲངས་དུས་ཚོད་ཀྱིས་འཕོ། དཔྱིད་ཟླ་ར་བའི་ཚེས་1ནམ་ལངས་ཡོས་ནས་ལོ་གསར་པར་རྩིས་ཤིག་ཅེས་གསུངས་འདུག་པ་དང་། དེ་བཞིན་དུ་བཅུ་ཕྲག་རིག་པའི་པཎྜི་ཏ་ཆེན་པོ་སྡེ་སྲིད་སངས་རྒྱས་རྒྱ་མཚོས། བཻ་ཌཱུརྱ་དཀར་པོའི་སྔོན་འགྲོའི་སྐབས་སུ་ལུགས་འདི་འཁྲུ་བ་དང་བྲལ་བའི་མཁས་དབང་དཔལ་མགོན་འཕྲིན་ལས་ཀྱིས་འབྱུང་བ་ཁོང་ཁྲོ་ལས་གསུངས་པ། ཧོར་གྱི་ཟླ་བ་11པ་དཔྱིད་ཟླ་ར་བ་སྟག་གི་ཚེས་1སྟག་ནམ་ལངས་ཡོས་ནས་ལོ་འགོ་འཛིན་ཞེས་ལོ་རྟགས་ཕུན་ཚོགས་བོད་ཟླ་11པའི་ཚེས་1གི་སྔ་དྲོའི་ཆུ་ཚོད་5པ་ནས་འཕོ་བ་གསལ་པོ་གསུངས་འདུག། འདིའི་ཉིན་དགུན་ཉི་ལྡོག་ཡིན་པས་བོད་ནང་དགུ་དང་པོ་འདྲེན། ས་བདག་རྣམས་སྐྱེད་ཆེ། གྲང་ངར་ཤིན་ཏུ་ཆེ། བོད་ཟླ་11པའི་ཚེས་2དང་སྤྱི་ཟླ་12པའི་ཚེས་23ཉིན་ཆུ་ཚགས་ཀྱང་འཁེལ་གྱི། འགྲུལ་བཞུད་བྱེད་པར་ངན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་འགྲུལ་བཞུད་མ་བྱེད་ཀ་མེད་ཆགས་སོང་ན། ཆུ་ཚགས་ལྡོག་པའི་ཐབས་ནི་ནང་ནས་ཕྱིར་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་དེ་ལྡོག་ཐུབ་ཀྱི་ཡོད། ཅེས་དགོངས་འཇགས་ཡོང་བ་ཞུ། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་དུས་ཚོད་འདི་གའི་ཐོག་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།